ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་ངེད་ཀྱི་གཟུགས་པོ་གི་བདེ་ཐང་སྐོར་ལ་ང་ཚོ་1ནས་10མི་ཞིག་འགྲོ་ཚར་བ། ད་དེ་རིང་ངེད་ཀྱིས་11ནས་ཨ་ནི་14མི་ཞིག་འགྲོ་བསམ་སོང་བ། ད་ང་ཚོ་གི་ད་དང་པོ་11དེ་ལྟ་བ་ཡིན་ན། ཨོ་དགོངས་དག་ད། ཨོ་ཁེ། ད་ང་ཚོ་11དེ་ལ་ལྟ་བ་ཡིན་ན་དང་པོ་དེ་ད་11དེ། 我头疼། 我头疼། འོ་མེད་ན་我头痛། 我头痛རེད་ད། ད་我ལབ་ཟེར་ན་ང་རེད་བ། 头ལབ་ཟེར་ན་མགོ་རེད་བ། ང་ཚོ་མགོ། 疼ལབ་ཟེར་ན་ན་བ། ན་ཟུག་རྒྱག་པ་འགྲོ་ཅི་ལ་བེད་སྤྱོད་བཏང་དགོས་རེད་བ། ད་ང་ཚོ་ལབ་སྟངས་གཉིས་ཡོད་རེད། ཁ་ཤས་ཀྱིས་我头疼ལབ་ཡི་དང་ང་མགོ་ན་ཡི་འདུག་ཁ་ཤས་ཀྱིས་我头痛ལབ་ཡི་འདུག་ར། ནང་དེ་གཅིག་པ་རེད། ང་མགོ་ན་ཡི་འདུག་ལབ་དགོས་རེད། 我། 12དེ། 我牙痛། 我牙痛། 我ལབ་ཟེར་ན་ང་རེད་བ། 牙ལ་སོ་ལ་གོ་དགོས་རེད། 牙齿ལ་གོ་བ། ང་ཚོ་དེ་ཤོར་ཀ་ཙ་ཅིག་བསྡུས་བཤད་རེད་བ། 牙། 痛ལབ་ཟེར་ན་ན་བ། 我牙痛ལབ་ཟེར་ན་ད་ང་སོ་ན་ཡི་འདུག་ལབ་ཟེར། 我牙痛། ཧ་ད་དེ་ནས་13དེ་ལྟ་ད། 我的朋友། 我的ལབ་ཟེར་ན་ངེད་ཀྱི་རེད་བ། 我的朋友ལབ་ཟེར་ན་གྲོགས་པོ། ངེད་ཀྱི་གྲོགས་པོ། 今天ལབ་ཟེར་ན་དེ་རིང་རེད་བ། 今天。生病了ལབ་ཟེར་ན་ན་ཡི་འདུག་ལབ། ན་སོང་ལབ། 生病了། sick ལབ་དེ་ཨིན་ཇི་ཐོག་ནས་རེད་བ། མཚམས་མཚམས་ལ་འདི་གི་生དེ་བེད་སྤྱོད་བཏང་མ་རེད། 病了གཅིག་པོ་བེད་སྤྱོད་བཏང་ན་འགྲིག་གོ། 病了ན་བ། 我的朋友今天生病了། ངའི་གྲོགས་པོ་དེ་རིང་ན་ཡི་འདུག་ལབ། 所以བྱས་ཙང་། 他没来ལབ་ཟེར་ཁོ་སླེབས་མེད་པ་རེད་བ། 没来ལབ་ཟེར་没ལབ་ཟེར་མེད་པ་རེད་བ། 来ལབ་ཟེར་སླེབས་པ་རེད་བ། 上课ལབ་ཟེར་ན་འཛིན་གྲྭ་ཚོགས་ག་上课འཛིན་གྲྭ་ཚོགས་ག་ད་ག་ལེ། 我的朋友今天生病了། ངེད་ཀྱི་གྲོགས་པོ་དེ་རིང་ན་ཡི་འདུག་ལབ་ཟེར་ད་ན་ཤག་ལབ་རེད་བ། 所以他没有来上课། བྱས་ཙང་ཁོ་དེ་རིང་འཛིན་གྲྭ་ཚོགས་ག་སླེབས་ཡོད་མ་རེད་ལབ་ཟེར་གོ་ཚུལ་ས། ཨོ་ཁེ། དེ་གཅིག་ལ་14དེ་ལྟ་ད། 我昨天晚上། ང་མདང་དགོང་དགོང་དག་昨天晚上ལབ་ཟེར་ན་yesterday night ལབ་ར། 昨天ལབ་ན་ཁ་སང་རེད་བ། 晚上ལབ་ཟེར་ན་དགོང་དག་熬夜ལབ་ཟེར་ན་མཚན་ཕུད་ནས་བསྡད་པ། དགོང་དག་མཚན་ལ་གཉིད་མ་ཁུག་པ་ལ་熬夜ལབ། མཚན་ཕུད་པ། ད་ཁོ་དགོང་དག་ཁ་སང་དགོང་དག་ལ་མཚན་ཕུད་ནས་ག་ཅི་ལབ་ཟེར་ན་看电影། 看ལ་ལྟ་བ་རེད་བ། 电影ལབ་ཟེར་ན་མུ་བི། ད་ང་ཚོ་གློག་བརྙན་ལབ་རེད། ང་ཚོ་ཆུ་ཚོད་1་2་3བར་གྱི་ལྟད་མོ་བྱོས་ར། དེ་ལ 电影ལབ། ད་我昨天晚上熬夜看电影། ང་ཁ་སང་དགོང་དག་མཚན་ཕུད་ནས་ལྟད་མོ་ལྟ་ཡིན་ལབ་ཟེར་བ། 所以བྱས་ཙང་今天ལབ་ཟེར་དེ་རིང་རེད་བ། 眼睛ལབ་ཟེར་ན་མིག་ལ་གོ་དགོས་རེད། མིག་眼睛། 很ལབ་ཟེར་ན་དཔེ་མི་སྲིད་རེད་བ། 酸ལབ་ཟེར་ན་ང་ཚོ་སྐྱུར་མོ་ལ་གོ་དགོས་རེད། ང་ཚོ་ལིམ་བུ་དེ་ཟ་དེ་ག་ཁ་ནང་སྐྱུར་མོ་སྐྱུར་མོ་དང་酸། ད་མིག་སྐྱུར་མོ་འདུག་ལབ་དགོས་མ་རེད་བ། ད་མིག་བདེ་པོ་མི་འདུག་ལབ་བེད་སྤྱོད་བཏང་དགོས་རེད། 眼睛很酸། ད་མིག་བདེ་པོ་མི་འདུག་ལབ་ལབ་སྟངས་མ་འདྲ་བ་མང་པོ་ཅིག་ད། 眼睛不舒服། 眼睛ལབ་ཟེར་ན་མིག་རེད་བ། 不舒服ལབ་ཟེར་ན་བདེ་པོ་མེད་པ། ཨང་ཀ་ཧྥུ་ཅག་པ་ལབ། མིག་བདེ་པོ་མེད་པ། 眼睛不舒服། དེ་གཅིག་ལ་眼睛ལབ་ཟེར་ན་མིག་རེད་བ། 肿了ལབ་ཟེར་ན་སྐྲངས་པ། མིག་སྐྲངས་ཤག་ལབ། ང་ཚོ་མིག་ཞེ་ན་ཚོ་སྐྲངས། ད་རྐང་པ་སྐྲངས། ལག་པ་སྐྲངས། སྐྲངས་ཡ་ཚང་མ་ལ་肿了བེད་སྤྱོད་བཏང་དགོས་རེད། དེ་གཅིག་ལ་眼睛疼ལབ་ཟེར་ན་མིག་ན་ཡི་འདུག་ལབ། 眼睛ལབ་ཟེར་ན་མིག་རེད་བ། 疼ལབ་ཟེར་ན་ན་བ། 眼睛疼། ཨོ་ཁེ། ངས་ཡང་བསྐྱར་11ནས་14མི་ཞིག་ཡང་བསྐྱར་ཅིག་ལབ་ཡིན་ད། 我头疼། 我头痛ལབ་ཟེར་ན་གཅིག་པ་རེད། ང་མགོ་ན་ཡི་འདུག་ལབ་ཟེར། 我牙痛ལབ་ཟེར་ན་ང་སོ་ན་ཡི་འདུག་ལབ་ཟེར། 我的朋友今天生病了། ངེད་ཀྱི་གྲོགས་པོ་དེ་རིང་ན་ཡི་འདུག་ལབ་ཟེར། 所以བྱས་ཙང་他没来上课། བྱས་ཙང་ཁོ་འཛིན་གྲྭ་ཚོགས་ག་སླེབས་ཡོད་མ་རེད་ལབ་ཟེར། 我昨天晚上熬夜看电影། ང་མདང་དགོང་དགོང་དག་མཚན་ཕུད་ནས་ལྟད་མོ་ལྟ་ཡིན་ལབ་ཟེར། 所以今天眼睛很酸། བྱས་ཙང་དེ་རིང་མིག་བདེ་པོ་མི་འདུག་ལབ་ཟེར། འོ་མེད་ན་眼睛不舒服། མིག་བདེ་པོ་མི་འདུག་眼睛肿了། མིག་སྐྲངས་ཤག་眼睛疼ལབ་ཟེར་ན་ད་མིག་ན་ཡི་འདུག་ད་疼དང་痛གཉིས་ད་ང་ཚོ་གི་གཟུགས་པོ་གི་ཆ་ཤས་སྒང་ལ་བེད་སྤྱོད་བཏང་འགྲིག་གོ། དཔེར་ན་ལག་པ་ན་ཡི་འདུག་མགོ་ན་ཡི་འདུག་མིག་ན་ཡི་འདུག་རྐང་པ་ན་ཡི་འདུག་ཚང་མ་སྒང་ལ་བེད་སྤྱོད་བཏང་ན་འགྲིག་གོ། ད་འདི་གི་病了ལབ་ཟེར་ན་ན་གི་འདུག་ལབ་རེད། sick ལབ་ར། 我病了ང་ན་གི་འདུག་ལབ་ར་ཡ། དེ་ཚོ་ཚང་མ་ག་དུས་བེད་སྤྱོད་བཏང་བཏང་རེད། ཨ་ནི་སྐྲངས་པ་ལ། 眼睛肿了肿了ལ་ཡང་ལག་པ་སྐྲངས་ཤག་རྐང་པ་སྐྲངས་ཤག་ལབ་རེད། ག་རེ་བེད་སྤྱོད་བཏང་ན་འགྲིག་གི་འདུག་ར་བ། ཨོ་ཀེ། དེ་རིང་གི་ང་ཚོ་སློབ་ཚན་ད་ག་རང་ཡིན། ལགས་སོ། ང་ཚོ་སང་ཉིན་མཇལ་ཡོང་།